འོ་ན་དགའ་འོ་ན་དགའ་འོ་ན་དགའ། དགའ་དགའ་ཕེ་མི་ལི། ད་དེ་རིང་ང་ད་ལྟ་ང་ཆུང་ཆུང་ཅིག་ཤེར་བྱེད་དགོས་བསམ་སོང་ཁྱོད་ཚོ་ལ་ཡ། ང་ཚོ་དེང་སང་ཁྲིད་སུའི་མིང་འགྲོ་ཡིན་པ་ཡ། སུའི་མིང་འགྲོ་ནི། ཚུར་ནང་སླེབས་པ་ནང་ལ་ཁ་ཚིག་ནི་ང་ཚོ་སྦྱིན་བདག་གི་ཏིས་རྙོག་དྲ་རུ་ཤེས་དེ་ད་ཁང་པ་ཏིས་ཁ་ལོ་ཁང་པ་ད་ར་ཨེ་འདྲི་གཙང་མ་བཞག་ཡོད། ད་ཁང་པ་དཀོན་མཆོག་གསུམ་ངས་ང་ངོ་ཤེས་པ་སུ་སླེབས་ནས་ནང་ལ་ཡོད་ཨ་ཁང་པ་ད་ཨེ་འདྲི་གཙང་མ་བཞག་ཤག་ཨེ་འདྲི་ཁ་ལོ་རེད་གཙང་མ་གཙང་མ་ཡོད་ཨ་ཅིག་ཁ་ལོ་རེད། ཁྲུས་ཁང་གསང་སྤྱོད་ག་རེ་ཡིན་ནི་ད་ཐབ་ཚང་ག་རེ་ཡིན་ནི་ཡོད་ཡོད་གཙང་མ་བཞག་གི་འདུག་ལ། ང་ལ་མང་པོ་ལ་ལ་སོ་ར་ཡ་ང་རོགས་པ་ངོ་ཤེས་པ་ཚོས། ད་ང་ཚོ་གི་གཙང་མ་དང་ཨིན་ཇི་གཙང་མ་ཚོ་ཁ་ཁར་དང་ཁོ་ཚོ་པད་ཁོ་ར་ཡོད་རྒྱ་ཡ་འདྲི་གོ་འདུག་ཨ་ཡ། པད་ཁོ་ར་གསར་བ་འགྲོ་གསར་བ་འགྲོ་དེ་ཐུག་མ་ར་ནང་ལ་མི་དེ་ན་ of course ཅ་ལག་བེད་སྤྱོད་བཏང་གི་རེད། ཁ་ལོ་ད་ནང་དེ་ལ་མི་དེ་དེ་གོ་རེད། ཏིས་ཏིས་ད་ཡོང་གི་རེད་བ་ཡ། ཨ་ནི་ང་ཚོ་གི་ཁ་ལོ་གྱང་ལ་ངེད་ཀྱི་ཁ་ལོ་རེད་ཌེ་ཀོ་རེ་ཤན་འདྲ་བོ་བྱས་ནས་ད་ལི་ཝིང་རུམ་ན་དམིགས་བསལ་གྱི་ལི་ཝིང་རུམ་ན་ངེད་ཀྱི་གྱང་ལ་ཁ་ལོ་ཟས་ཁ་འདྲ་བོ་བཙུགས་ཕྱིར་ད་ཁོ་ཚོ་འོ་དེ་ནད་ཅེས་ཁྱོག་མི་འདུག་ཨ་ཡ། ད་གཅིག་ད་ཡ་ཁོ་ཚོས་ང་ཚོ་ལ་ད་ང་རང་གི་བསམ་ཚུལ་ད་ང་རང་ལ་བརྙས་བཅོས་བཏང་གི་འགྲོ་ཚོར་བ་སླེབས་སོང་ཡ། ཁ་ཆེ་ལ་ན་ད་སྐད་ཡག་པོ་གོ་ཡོད་ན་ཧ་ཤི་ངས་ཨེར་པོར་དེ་པི་ཡིན་པ་ང་རང་ཅིག་ཡོན་ཏོང་འདྲ་བོ་ཕིལ་བྱེད་འདུག་བརྙས་བཅོས་བཏང་གི་འགྲོ་ཕིལ་བྱེད་ཁ་ཆེ་ལ་ན་ར། སུད་སི་ན་མི་དེ་འདྲའི་སྟོབས་ན་མང་པོ་བསྡད་ཡོད་ར། ཚང་མ་ཁང་པ་བརྗེ་པོ་རྒྱག་ཡོད་ར། དེ་འདྲའི་སྦྱིན་བདག་ད་ལྟ་བར་དུ་ང་ཁང་པ་བཞི་ལྔ་བརྗེ་པོ་རྒྱག་ཚར་ར། ཡིན་ནའི་སྦྱིན་བདག་དེ་འདྲའི་གདོང་པ་ནག་པོ་ང་ད་ལྟ་བར་མཐོང་མ་མྱོང་ཡ། ཨ་ནི་ཁོ་གི་ཁ་ཚིག་ནས་འདྲི་འདུག་མེ་སེ་ཇི་ག་ག་ལ་མེ་སེ་ཇི་བཏང་ང་ལ་མེ་སེ་ཇི་བཏང་ཉེ་ཙག་དེ་རུ་ཡ། ཁྱོད་ཚོ་ཁང་པ་ཡིན་དེ་ཞེད་སྣང་ཚ་བོ་བཟོས་ཤག་ཁ་ལོ་I am shock ལས་འགྲོ་ཅིག་ཡ། ཨ་འདྲ། ཧང་སང་ཏོ་ཅིག་ཧ་ལམ་མ་ཟད་མི་སེམས་པ་འགྲོ་ཡ། ཨེ་འགྲོ་མེ་སེ་ཇི་བཏང་དེ་ཉེ་ཙག་དེ་རེད་ད། ག་ག་ང་གཉིས་སྐྱིད་པོ་བྱས་མ་བྱུང་ད་དམིགས་བསལ་ཁང་བདག་གི་ཨེ་འདྲ་སླེབས་དེ་ན་བུ་སུ་དོག་དོ་ཡ། འདི་ག་ཁང་པ་སྤོས་འོ་རེད་ལས་ཀ་མང་པོ་རེད་ཅག་གསུང་གི་འདུག་ཨ་ནི། དེ་རིང་ང་ཚོ་དེང་སང་སུའི་མིང་ཁྲིད་ག་འགྲོ་པ་ཁྲིད་ཚུར་སླེབས་ར་ཡ། བ་ལ་པར་ཀིང་ལ་ཐུག་སོང་ཡ། བ་ལ་པར་ཀིང་དེ་རིང་ཁོ་ཚོ་ཁོ་བུ་མོ་དེ་ཡིས་དེ་རིང་ཁང་པ་ག་རེ་ཅིག་ཚེ་རྒྱག་ཡིན། ཁང་པ་རེ་ནོ་ཝེ་ཤན་བྱས་ཁོ་ཚོ་ང་ཚོ་འགྲོ་ཚར་ནས་ཡོད། བུ་དེ་པ་ཝ་དེ་གི་བུ་མོ་ལ་སྤྲད་ཡར་འདུག་ཨ་རེ་ནོ་ཝེ་ཤན་བྱས་ཡིན་ཚེ་ཡིན་ཅིག་རྒྱ་གར་སླེབས་ཡིན་ལབ་འདུག་ལབ་ཀྱི་འདུག་ར་ཡ། ཨུ་ཚུགས་ཡོད་རྒྱག་དང་པོ་ད་ང་ཨེག་སེབ་བྱེད་མེད་ཁོ་ཚོ་ཡོང་གི་ལབ་དུས་སྐབས་སུ་ཁ་ཆེ་ཡོང་གི་ལབ་ཡ་དེ་ཡག་རྟགས་མ་ར་ཁོ་ཚོ་རྙོག་དྲ་བཤད་ར། ཨེག་སེབ་བྱེད་མེད་ར་ད་རྗེས་ལ་བུ་མོ་དེ་ཨུ་ཚུགས་ཡོད་རྒྱག་སྐུ་ཅིག་ང་ཚོ་དཔེ་གལ་ཆེན་པོ་ཡིན་ཁྱོད་ཚོ་འགྲོ་ཚར་བ་དང་ང་ཚོ་རེ་ནོ་ཝེ་ཤན་འགོ་བཙུགས་ཡིན་དེ་བཞིན་ང་ཚོ་ད་ལྟ་ནས་ཚེ་རྒྱག་དེ་ཚོ་བྱེད་དགོས་ཡོད་འགྲོ་ལབ་ཟེར། ད་ངས་ཨོ་ཁེ་བསམས་ད་གལ་མི་འདུག་བསམས་ཨེ་འདྲས་ག་ལ་བ་རེད་སྦྱིན་བདག་གི་ཁང་པ་མ་སྤོས་སྔོན་ནས་སྦྱིན་བདག་གི་ནོ་ཊི་ཕི་ཀེ་ཤན་ལ་འོ་ར་ད་དེ་ལ་ནོ་ཊི་ཕི་ཀེ་ཤན་འགྲོ་ལེ། དེ་ལ་ད་ཨེ་འདྲས་མང་པོ་མང་པོ་མེ་སེ་ཇི་བཏང་ལེ་གི་ཡིན་ལ་ལ་ཆོག་གོ་རེད་ལ་རུལ་སི་ན་ཡོད་རེད་ལ་ཟེར་ད་ངས་རུལ་སི་ན་མེད་ན་ད་ངས་ཐོར་གང་མ་སླེབས་མ་བྱེད་དགོས་སོང་ག་ཅི་ལ་ན། དང་པོ་ཁོ་ར་མེ་སེ་ཇི་བཏང་ནས་ཅག་སང་པོ་བཟོས་འདུག་ར་ད་རུང་འདི་ག་ལ་ཁོ་ཚོ་ནང་སླེབས་ཤག་དེ་ཀྱང་མང་ང་ཁོ་ཚོ་གི་འདི་བྱས་ཡིན་པ་ར་ཡ། ད་ངས་ཁ་ཚིག་དང་པོ་ད་ངས་ཨེག་སེབ་ཅེས་བྱས་མེད་རྗེས་ལ་བུ་མོ་འདི་ཨུ་ཚུགས་ཡོད་བྱ་གི་འདུག་ཡ་ཁོ་བུ་མོ་འདི་ཡང་སྐད་ཆ་ད་ཡག་པོ་འདུག་ཡ་མེ་སེ་ཇི་བྲིས་སྟངས་ད་ག་རེ་ནས་ཡག་པོ་འདུག་ལམ་སང་ཧ་གོ་འདུག་ཨ་ངས་མོ་ལ་ཨོ་ཁེ་གལ་ཡོད་མ་རེད་ལབ་པ་ཡ་ཨ་ཤོག་ལབ་པ་ད་དེ་རིང་ཁོ་ཚོ་སླེབས་ང་ཚོ་སུའི་མིང་འགྲོ་དུས་ང་ཚོ་ལྡེ་མིག་བར་ལ་བཞག་ཨ་ཁོ་ཚོ་སླེབས། ད་ཁོ་ཚོ་ལས་ཀ་བྱེད་མཁན་སླེབས་ཡིན་མིན་ཧ་གོ་མ་སོང་ད་ང་ཚོ་བར་ལ་པར་ཀིང་ད་སུའི་མིང་ཚར་ནས་ཚུར་སླེབས་དུས་སྐབས་སུ། མོ་དང་མོ་བུ་མོ་མོ་པ་ཝ་འདུག་ར་ཧན་ཝར་ཀར་ལས་ཀ་བྱེད་མཁན་དེ་གས་མཐོང་མ་སོང་། ད་ཁོ་ཚོ་ང་རྫུན་མ་བཤད་ན་ཧ་གོ་མ་སོང་ཡ། ད་ལ་ཐོས་ཡོད་མ་ར་ཧན་ཝར་ཀར་དེ་སྔོན་ནས་འགྲོ་སྲིད་འགྲོ་ཡིན་སྲིད་པ་རེད་ག་རེ་ནས་ཡོང་སྲིད་ར་དེ་ཇ་ཇི་བྱེད་མ་ཡ། ཡིན་ནས། ང་ཚོ་མོ་བ་ལ་ད་པར་ཀིང་སླེབས་ར་ཡ། ང་ཚོ་མར་བབས་ཡིན་ད་ར། པ་ཝ་དེ་ང་ཚོ་འགྲམ་སླེབས་སོང་ར། ལ་སོང་ཁ་ས། ངའི་སོ་ཤལ་ཨེ་སི་སི་ཊེན་གྱིས་ཁང་པ་ནི་སྤོས་ཚར་ཤག་ཁ་ཅིག་བསྡད་ཀྱི་ཡོད་ལ་ཟེར་ཨ་ནི། འདི་གཟའ་པ་སངས་བར་དུ་སྤོས་ཚར་བ་བྱེད་ལ་ཟེར་ཡ། སྤོས་ཚར་ན་ཨ་ནི་ཁང་གླ་ཡིན་ན་གི་ཁོང་ཚོ་གི་ཕྱེད་ཀ་དེ་རྗེས་ལ་ཁྱོད་རང་ཆད་པ་ག་རེ་ཡིན་ན་ད་ང་ཚོ་ཟེར་ག་འགྲོ་བཙུགས་ཆེ་ར་ང་ཚོ་སྡེ་བ་ལ་ད་ཁང་པ་ནོར་འཁྲུལ་མཐོང་ན་ཁོང་ཚོ་གི་བིལ་ཡང་སྒོས་བཏང་ལེ་ཁོང་ཚོ་བཟོ་བཅོས་རྒྱག་ནི་ཡོད། འོན་ཏེ་ང་ཚོ་ཨེག་སེབ་བྱེད་ད་ང་ཨེག་སེབ་བྱེད། ཨེག་སེབ་བྱེད་ཀྱི་ཡོད་ལས་ར་ང་ཚོ་གི་གྱང་ལ་ཡིག་ཚང་མང་པོ་སྤུ་ཡོད་རེད་ལས་ར་འོ་དེ་ང་ཚོ་ཨེག་སེབ་བྱེད་ཀྱི་ཡོད། འོ་དེ་བིལ་ག་ཚོད་སླེབས་ན་ང་ཚོ་སྤྲད་དགོས་ལས། ཨེག་སེབ་བྱེད་མེ་སེ་ཇི་བཏང་ཚང་མ་བྱེད་ཚར་ད། ཁྱོད་ཚོ་གི་ཟེར་ངའི་ནང་སྤུ་ར་ཞེད་སྣང་ཚ་དྲགས་བཟོས་ཤག་ཟེར་ར། ཡིད་མ་ཆེས་ད་ངའི་རོགས་པ་སུ་སླེབས་ནས་ནང་ཨེ་འདྲ་ཡག་པོ་བཞག་ཤག་ནང་ཨེ་འདྲ་གཙང་མ་བཞག་ཤག་ལབ་ཀྱི་ཡོད། ཨེ་འདྲ་ལབ་ཟེར་ང་ད་ཧང་གོར་སོང་། སྐད་ཆ་བཤད་སྟངས་ཡོད་ཧང་ཨེ་འདྲ་གོར་ཆེས་ཏེ་གཟའ་པ་སངས་འདི་ལ་ཡོང་མ་རེད་ད་ཟེར་བས། ངས་ཁོ་གནོང་ག་རེ་ཞིག་ལབ་ད་ང་རང་གི་བསམ་ཚུལ་ད། ངེད་ཀྱི་སོ་ཤལ་ཨེ་སི་སི་ཊེན་ལ་ངས་ཌི་ཊེལ་ཚང་མ་སྤྲད་འོར་ཨོཕ་ཀོར་སི་སྤྲད་འོར་ར་ཁོ་ངེད་ཀྱི་ང་ལྟ་མཁན་ཁོ་རེད། ཁོ་ལ་ང་ཌི་ཊེལ་མ་སྤྲད་ང་སུ་ལ་སྤྲད་འོར་ར། ང་རང་དཀའ་ངལ་ག་རེ་བྱུང་ནས་མི་ཚེ་ནང་ག་རེ་འགྲོ་ནས་ངས་ང་ཁོ་ལ་བཤད་དགོས་སྐོར་ང་བཤད་ང་གལ་ཆེན་པོར་བཤད་དུས་ཁ་ཅིག་ང་ལ་ཁོ་གི་ལྟ་འདོད་ར་ཡ། ཁོ་གི་རྒྱུན་ལྟ་འདོད་ར་སོ་ཤལ་ལ། སོ་ངས་ཁོ་ལ་ཚང་མ་བཤད་ཡོད་ད། བཤད་དུས་སྐབས་སུ་ཨེ་འདྲ་ཨེ་འདྲ་བྱེད་ཨེ་འདྲ་ཨེ་འདྲ་བྱེད་ཚང་མ་ལབ་ཡོད་ད། ལབ་དུས་སྐབས་སུ་སོ་ཤལ་ཨེ་སི་སི་ཊེན་གྱིས་ཁོ་ཚོ་རུལ་ཧ་གོ་ར། ཁོ་ཚོ་སུད་སི་མི་ར་ཡ། ལས་ཀ་བྱེད་མཁན་སུད་སི་མི་ར། ཁོ་ཚོ་གིས་ག་ལབ་རེད། ཁོ་རང་ སོ་ཤལ་ཨེ་སི་ཊེན་གྱིས་ང་ལ་ཨའི་ཌི་ཡ་སྤྲད། འདི་གཟའ་པ་སངས་ནས་ཐོན་ལབ། ནང་སྤོས་ཚར་ཡིན་ན་ག་ཅིག་བསྡད་ཀྱི་ཡོད་ལབ། ག་ཅིག་ལབ་ན་ཁང་གླ་ཡིན་ན་གི་ཕྱེད་ཀ་སེབ་བྱས་ཡོད་རེད་ལབ། སེབ་བྱས་ནས་ཁྱོད་རང་རྗེས་མ་འདི་ཁང་པ་ག་ཅིག་ཁོང་ཚོ་རེ་ནོ་ཝེ་ཤན་བྱེད་དུས་སྐབས་སུ་དངུལ་ཁྱོད་རང་ག་ཅིག་ཁང་གླ་ཟླ་བ་ཕྱེད་ཀ་ཁང་གླ་བྱོས་ར། འོ་འདི་ནང་ལ་ཁོང་ཚོ་གིས་ཨེཌ་བྱེད་ཀྱི་རེད་ལབ། ཁོ་རང་གིས་ང་ལ་ཚུར་ཨའི་ཌི་ཡ་སྤྲད་ཀྱི་ཡོད་རེད། ད་ངས་བསམ་སོང་། ཨོ་བདེན་པ་རེད་བསམ་སོང་། ང་ཚོ་ག་ཅིག་31་པ་བསྡད་དགོས་རེད་བསམ་སོང་། ད་ང་ཚོ་ཧ་གོ་མ་རེད། ཨའི་ཌི་ཡ་སྤྲད་མཁན་མེད་ན། འོན་ཀྱང་ང་ཚོ་སོ་ཤལ་ཨེ་སི་ཊེན་གྱིས་ཨའི་ཌི་ཡ་སྤྲད་དུས་སྐབས་སུ་ངེད་ཀྱིས་ཨོ་ཁེ་ང་ཚོ་ཨེག་སེབ་ཡོད། ང་ཚོ་གཟའ་པ་སངས་ལ་འགྲོ་ལབ་ན་འགྲོ་ཆོག་ཆོག་ཡོད། ང་ཚོ་ཁང་པ་ཏིས་ཏིས་གཙང་མ་གཙང་མ་བཟོས་ཚར། ང་ཚོ་འགྲོ་ཆོག་ཆོག་ཡོད། ཅ་ལག་ཚང་མ་སྤོས་ཚར་ཡིན་ལབ་ད། ཨ་མ་ད་འདི་ངའི་སོ་ཤལ་ཨེ་སི་ཊེན་གྱིས་ཁོ་ལ་ཕོན་བཏང་ལབ་དོ། ལབ་ཡིན་ལབ། ང་ལ་མེ་སེ་ཇི་མེལ་ལབ། ལབ་ཡིན་ལབ་ར། ཨ་ནི་ཁོ་གིས་འོང་ལབ་སོང་ལབ། ང་ད་ཤོག་ཁོར་དྲིས་ཨང་ལབ་ཡ་ཅག་ག་འདྲ་བྱས་ནས་འོང་ལབ་ཡིན་ན་ལབ་ཡ་ཅག་ངས་དགའ་དགའ་ལབ་ར། དགའ་དགའ་ཡིན་གྱི་མ་རེད། ད་ཁྱོད་མེ་སེ་ཇི་མེལ་ཡག་པོ་ཀློག་མི་ཤེས་ལབ། ཁོ་ཨེག་སེབ་བྱེད་དགོས་རེད་མ་རེད་ལབ། ཁོ་གིས་ང་གཉིས་ག་ཅི་ནས་ཡིད་ཆེས་ཡོད་མ་རེད་ལབ་ན། ཁོ་གིས་ག་ལབ་རེད། སྤྱི་ཟླ་3་པ་གི་ཨེན་བར་དུ་སྐུ་མདུན་ཁོང་དུས་ཚོད་འདི་ཡོད་རེད། གསུམ་པ་སྔོན་ལ་གཉིས་པ་ནས་ཁྱོད་ཚོ་འགྲོ་ན། གསུམ་པ་ཟླ་བ་གླ་ཆ་སྤྲད་དགོས་ཡོད་ལབ། ཁོ་ཚོ་ང་ཚོ་ལ་ཁོ་ང་ཚོ་ལ་མེལ་བཏང་ལབ་ཚར། མེ་སེ་ཇི་བཏང་ལབ་ཚར། ཝ་ཙེབ་བཏང་། ང་ཚོ་གིས་ཨོ་ཁེ་ལབ། འདི་བཞིན་ད་ང་ཚོ་ཅ་ལག་དབོར་ཚར་ན་གི་མི་འདུག་ད་ཨོ་ཁེ་དེང་སང་ཀིན་ཌར་གྷ་ཌེན་འགྲོ་དགོས་ལབ། ང་ཚོ་གིས་ཨུ་ཚུགས་ཀྱང་བསྡད་བྱོས་ད། ག་ལབ་དགོས་རེད། ཀོན་ཊེག་དེ་སྤྱི་ཟླ་3་པ་ཨེན་བར་དུ་ཡོད་ལབ། ང་ཚོ་བསྡད་བསྡད་བྱོས། ད་ང་ཚོ་རུལ་སི་བུལ་སི་ཧ་གོ་གི་མ་རེད། ངའི་སོ་ཤལ་ཨེ་སི་ཊེན་གྱིས་ཧ་གོ་གི་འདུག་འགྲོ་ཆོག་གི་འདུག་སྐད་ཆ་བཤད་འགྲོ་ཡ་འདུག་སྦྱིན་བདག་མཉམ་དུ་སྐད་ཆ་བཤད། ཁོ་གིས་སོ་ཤལ་ཨེ་སི་ཊེན་གྱིས་ཁོ་ལ་སྐད་ཆ་བཤད་ཡིན་ཟེར་ར། ཁོ་གིས་འོང་ལབ་ད། འོང་ལབ་ནི་སོ་ཤལ་ཨེ་སི་ཊེན་ང་ལ་མེ་སེ་ཇི་སླེབས། ཁོ་གིས་འོང་ལབ་ཟེར་ད། ཁྱོད་ཚོ་གཟའ་པ་སངས་ལ་འགྲོ་ཐུབ་ས་རེད་པས་ལབ་ང་ལ་མེ་སེ་ཇི་སླེབས། དྲི་བ་སླེབས་སོང་། དེ་ཚོའི་དང་པོ་ཕྱེད་ཀ་ལ་ཁོ་གིས་ཧེན་ཌི་ཨོ་ཝར་བྱེད་ཀྱི་ཡིན། ཁང་པ་དེ་ཧེན་ཌི་ཨོ་ཝར་བྱེད་ཀྱི་ཡིན་ལབ་ནི། ཁྱོད་འགྲོ་ཐུབ་ས་རེད། ནང་དུ་འགྲིག་ཐུབ་གཙང་མ་བཟོ་ཐུབ་ས་རེད་པས་ལབ་སོང་། ངེད་ཀྱིས་ཨོ་ཁེ་ལབ། ང་ད་རེ་ཌི་རེད། ག་ཅི་ང་དེ་རིང་ཁོ་རང་གསང་སྤྱོད་ཁྲུས་ཁང་གང་ཚར་བཀྲུས་ཚར་ཡིན་པ། ད་ལགས་ཐབ་ཚང་གི་ཌོར་གྱི་ནང་ལོགས་ཚོ་གཙང་མ་བཟོ་རྒྱུ་ཡིན། རེ་ཤན་ཚོ་མར་བཏོན་གཙང་མ་བཟོ་རྒྱུ་ཡིན། ཅ་ལག་ཚང་མ་ད་བཏོན་ཚར་ཡོད། དེ་གཅིག་པོ་བྱས་ད། དེ་གཅིག་པོ་ལྷག་ཡོད། ང་གཞན་པ་ཚང་མ་བྱས་ཚར་ཡིན། ཐོན་ཆོག་ཆོག་ཡིན་ད། ཨ་ནི་འོ་ལ་ད་འདི་ཁོ་ནད་ཁྱོག་ཡོད་ས་མ་ར། གནོང་གནོང་རླུང་། ཨ་མ། ང་གཉིས་མོ་ཊ་ནང་མར་ཐོན་ར། ཁྱོད་ཚོ་ཟེར་ཨེ་འདྲ་བོ་བྱས། ཤི་ལིམ་ཤི་ལིམ་ཟེར་ཧ་གོ་ས། ཨེ་འདྲ་ཁང་པ་ཡོད་ཤི་ལིམ་བཟོས་ཤག་ལ། ཁྱོད་ཚོ་ལ་རེག་རླུང་ཆེན་པོ་སླེབས་ད་ལ་ཧ་གོ་ས། སྐད་ཆ་བཤད་སྟངས་ཨེ་འདྲ་མ་ར། ཨེ་འདྲ་རླུང་ཚ་པོ་ལ་ཟེར་ད། ཀེམ་ར་ཁོ་རང་ཡོད་ན་བསམ་མེད་ཅག་ང་ལ་ཀེམ་ར་རྒྱག་མཁན་ཅིག་ཡོད་ན་བསམ་མེད་ཅག་ཨེ་འདྲ་ཕིལ་བྱེད་སོང་། རྒྱ་གར་འགྲོ་ཡོད་ན་ཨེ་འདྲ་པུ་རུ་འགྲོ་བརྗོད་ཡོད་ར། ང་ཚོ་སྡེ་བ་ལ་ཀེམ་ར་མི་ལ་རྒྱག་ཆོག་གོ་མ་རེད་ཡོད། ཐོབ་ཐང་ག་ལ་བར་ད། པར་མི་ཤན་མེད་ན་མ་རྒྱག་ཆོག་གོ་མ་རེད། ང་ཚོ་དེ་ལ་ཡོང་གོ་མ་རེད། ཨ་མ་ཨེ་འདྲ་བསམ་མེད་ཅག་ཨ་ཙི་ང་ཀེམ་ར་མེན་ཅིག་ཡོད་ན་བསམ་མེད་ཅག་གབ་ཏུ་རྒྱག་འདི་ཐད་ན་བསམ་མེད་ཅག་ཡ། ཁོང་ཁྲོ་ཁོང་ཁྲོ་ཟ་ཟ་ག་ག་ངལ་རྗེས་ལན་པ་མ། དཀོན་མཆོག་གསུམ་ང་རི་ཀོར་ཌིང་དེ་ཨོན་བྱེད་ན་ཏག་ཏག་ཡིན་ལབ་པ། ངས་ཁོ་ཨེ་འདྲ་བཀའ་བཀྱོན་བཏང་གི་རེད་བསམ་མ་སོང་། ཨ་མ་ཨེ་འདྲ་ཁོར་བཀའ་བཀྱོན་བཏང་མ་རེད། ང་ཡོད་ཡོད་སེམས་པ་ག་ང་གཉིས་ཀ་སེམས་པ་ཡོད་སྐྱོ་ས་དྲང་པོ་བཤད་ར། ངས་ཁོ་རང་མེ་སེ་ཇི་བཏང་ཉེ་རྩ་འདི་གི་ཡོད། སེམས་པ་ཡོད་པ་དྲང་པོ་བཤད། ང་ཚོ་གི་ཨེག་སེབ་བྱེད་དང་ཨེག་སེབ་མ་བྱེད་པ་མ་རེད། ང་ཚོ་གི་གྱང་ལི་ཝིང་རུམ་ལི་ཝིང་རུམ་གཅིག་པུར་དང་ལི་ཝིང་རུམ་གྱང་ཚོ་འཕྲོ་བརླག་འགྲོ་ཡོད་རེད། ཟེར་ག་བཙུགས་རྒྱུ་ཚོ་ང་ཚོ་ཨེག་སེབ་ཡོད་ལབ་ནས་ང་ཚོ་གི་པེ་མེན་བྱེད་ཀྱི་ཡིན་ལབ་ནས་ཨེག་སེབ་བྱེད་ཚར། བྱེད་ཚར་ནས་ད་རུང་ཁོ་ང་ཚོ་ལ་མེ་སེ་ཇི་བཏང་ཉེ་རྩ་འདི་དང་ཨེ་འདྲ་བྱེད་འདྲ་འདྲ་ཡོད་རེད། བརྙས་བཅོས་བཏང་དགོས་མ་རེད། ཁོ་རང་ཚོ་མི་ལ་འདྲ་བྱེད་ཐུབ་རེད་བྱེད་ཐུབ་མ་རེད། དེ་ག་ལ་ར་ངའི་སྤུ་གུ་དེ་སང་མཉམ་དུ་ཡོད། ང་ཚོ་ཚང་མ་མོ་ཊ་ནང་མ་མཉམ་དུ་ཐོན་ཡོད་ད། ཁོ་ཨེ་འདྲ་སྐད་ཆ་བཤད་སྟངས་འདི་མ་ར་ཡ། ཁོའི་སྤུ་གུའི་པ་ཝ་རེད། དཀོན་མཆོག་གསུམ་རྒན་གོག་དེ་འདྲ་རེད། པོར་ཏོ་དེ་འདྲ་རེད་ཡ། སྡེ་བ་སུད་སི་མི་འདྲ་རེད་ཡ། སུད་སི་མི་དེ་འདྲའི་ལྟ་བ་མཁྲེགས་པོ་ཡ་ཧ་གོ་མེད། ང་ཀུན་ད་ལྟ་བར་དུ་ང་མི་ཚེ་ནང་ར་མི་སྡུག་ཅག་མང་པོ་ཐུག་མྱོང་། ང་ལ་ཡ་མི་སྡུག་ཅག་མང་པོ་ཐུག་ང་ཁོ་རོ་ཐུག་མ་མྱོང་། ཟླ་བ་གཅིག་ལྷག་འགྲོ་སོང་ད། ཉེ་རྩ་དེ་མ་རེད། མེ་སེ་ཇི་བཏང་ནི་ག་ག་ལ་ཡི་མེ་སེ་ཇི་སྡུག་རིགས་ཉེ་ཚེ་བྲིས་འདུག་ང་ལ་ང་མེ་སེ་ཇི་ཚང་མ་བཞག་ཡོད་ད། ང་ཨེ་སི་སི་ཊེན་ལ་བཏོན་ཡིན་པ། ང་ད་ལྟ་ངའི་ཨེ་སི་སི་ཊེན་དེ་ཉི་མ་སྐྱེ་དམན་ཅིག་རེད་ར། མོ་སྙིང་རྗེ་པྲེག་ནེན་ཆགས་ནས་མོ་འགྲོ་ད། མོ་ལས་ཀ་གཡུག་འགྲོ། མོ་ཚབ་ལ་ད་རྩ་བ་ཅིག་ལོས་མི་ཅིག་ལོས་མི་དེ་ཉམས་རྟོགས་འདུག་ངས་ཧ་གོ་འདུག་མེལ་ཚོ་བྲིས་སྟངས་ཁོ་རང་ཡོད། ཁོ་གི་ཨའི་ཌི་ཡ་སྤྲད་རྒྱུར་ང་ལ་འདི་གཟའ་པ་སངས་ནས་རྒྱུགས་ལས་དེ་ཡོད། ང་ཁོ་ལ་ཚང་མ་སྟོན་ཡིན་པ། ཁོ་ང་ལ་ཨེ་འདྲ་ཨེ་འདྲ་བྱིན། ང་སྐྲ་སེར་པོ་བཟོས་སོང་ལ། ང་ཉེ་རྩ་སོང་ལ། ཨེ་འདྲ་མི་འདོད་ག་རེ། ཁྱོད་རང་གཉིས་ག་རེ་ངོ་ཚ་ཡ་མི་འདུག་ག་རེ་ག་རེ་ཨེ་རེ་ག་རེ་གྷི་རེཊ་ཕུལ་མི་འདུག་ཅི་ཅི་མི་འདུག་ལ། ང་ཚོ་གི་ཁྱོད་རང་ཚོ་ཁང་པ་སྤོས་དུས་སྐབས་སུ་རོགས་པ་བྱེད་སོང་། འདི་ཚོ་ཁྱོད་ཚོ་དྲན་གྱི་མི་འདུག་ཨན་གྷི་རེཊ་ཕུལ་རེད་ཤག་ལབ་འགྲོ་ད། ཁྱོད་རང་ང་ལ་ལབ་ཡ་ཅག་ཁྱོད་རང་ཌའུན་ཊུ་ཨར་ཐི་ལབ་ཡ་ཅག་ཨོ་པི་ལིས་ལབ་པ། ཁྱོད་མི་ལ་ཇཇ་བྱེད་ཐོབ་ཐང་ཡོད་མ་རེད་ལབ་ངས་དྲིས་ཕ་ཡོད། ཐོག་ང་འདྲ་འདྲ་ལན་བྲིས་ཡིན་པ། དགའ་དགའ་འདྲ་བོ་ཡིན་ན་སྙིང་རྗེ་སྒོམ་དེ་ལན་བྲིས་མ་རེད། ཁོ་ད་ཡ་གང་འཚམ་ནས་ཡ། མི་དེ་མེ་སེ་ཇི་སླེབས་སླེབས་ཉིད་ཡོད། སྦྱིན་བདག་དེ་མེ་སེ་ཇི་སླེབས་སླེབས་ཉིད་ཡོད། ཁོ་པིས་ཨོཕ་ཆགས། ཁོ་ཡ་མེ་སེ་ཇི་རི་པ་ལའི་ཁོར་བྱིན་མ་རེད། དེ་བཞིན་འདི་པ་རུ་ལ་ཡ་ཁོ་སྦྱིན་བདག་དེ་མེ་སེ་ཇི་གཉིས་གསུམ་དྲི་བ་འདི་འདྲ་གཉིས་གསུམ་སླེབས། ཁོ་ད་རུང་ད་ཡ་མི་ར་ཉེ་ཙ་དེ་ར་མི་པིས་ཨོཕ་ཆགས་ར་ཡ་མི་ཉོབ་གི་ར་བུ་སུ་དོ་ར། ཁོ་མེ་སེ་ཇི་རི་པ་ལའི་ཅི་བྱིན་མ་རེད། པུ་ར་ངས་བྱས་བྱིན་ཡོད། ཡ་མ་ཨི་མེལ་བཏང་ཡ་ད་ཕར་ཚུར་རི་པ་ལའི་བྱེད་ཚང་མ་ངས་ཧེན་ཌལ་བྱེད་ཡོད། ཁོ་སྙིང་རྗེ་ཨི་ག་ཡོད་མ་རེད། ཁ་ལོ་ཡོད་མ་ལོ་ཁ་ལོ་ཁོ་འདྲ་རྩེ་རྒྱལ་ད་འདྲ་ཅིག་ཡོད་ཨ་ཅིག་ཅིག་ཕར་ལ་ཚུར་ལ་བྱེད་འདྲ་དགའ་བོ་ཡོད་མ་རེད། ང་ཡང་དྲང་པོ་བཤད་ང་རང་ནོར་འཁྲུལ་མེད་ན་ང་ནད་ཁྱོག་མེད་ཡོད། ང་འདྲ་འདྲ་ལན་རྒྱག་མཁན་དེ་འདྲ་ཡོད། ངས་དྲན་པ་ཁྱོད་ང་ལ་ཁྱོད་ཨེ་འདྲ་ལབ་ཡ་གི་ཐོབ་ཐང་ཡོད་མ་རེད་ལབ་པ། ཁྱོད་ངའི་པ་ཕ་ནི་མ་རེད་ལབ། ཁྱོད་ཐོབ་ཐང་ང་ཚོ་འདི་ནང་དེ་ལ་ང་ཚོ་ཕི་རི་ལ་བསྡད་ཀྱི་མེད་ད་ལབ་པ། ང་ཚོ་ཁང་གླ་སྤྲད་བསྡད་ཡོད་ད་ལབ། ཁྱོད་ཧ་ལམ་མ་ཚ་ཁྱོད་ཀྱི་ལབ་སྟངས་དང་ཁྱོད་ཀྱི་ཡུལ་བཤད་སྟངས་ལྟར་ར། ཡུལ་བཤད་སྟངས་ལྟར་ཁྱོད་ང་ཚོ་ཕི་རི་བཞག་ཡོད་པ་འདྲ་བོ་སྐད་ཆ་བཤད་ཀྱི་འདུག་ལབ་པ། ཟླ་བ་གཉིས་གསུམ་ཁྱོད་སི་ཊར་ཊིང་ལ་ཁྱོད་ཟླ་བ་གཉིས་གསུམ་ང་ལ་ང་ཚོ་ལ་ཕི་རི་བྱིན་བཞག་ཡོད་པ་འདྲ་བོ་སྐད་ཆ་བཤད་འདུག་ལབ་པ། ཨེ་འདྲ་མ་རེད་ད་ལབ། ང་ཚོ་ཟླ་བ་གཅིག་གཅིག་རྩིས་རྒྱག་ནས་ངས་ཁྱོད་ཚོ་ལ་གླ་སྤྲད་ཡོད་ད་ལབ། ང་ཚོ་ཕི་རི་ལ་བསྡད་མེད་ད་ལབ་པ། ཡེས་ལབ། ང་ཚོ་ནོར་འཁྲུལ་བྱེད་རྒྱུ་དེ་ང་ཚོ་ཨེག་སེབ་བྱེད་ཀྱི་འདུག་ལབ་པ། བར་བར་མེ་སེ་ཇི་བཏང་ཉན་མ་ཚ་ད་ལབ། ང་ཚོ་ལས་ཀ་མང་པོ་འདུག་ང་ཚོ་སི་ཊེ་རེས་མང་པོ་འདུག་ལབ་པ། ང་ཚོ་ཁང་པ་སྤོས་ཁང་པ་མ་ར་མྱང་འདུག་འདི་ག་ལ་ཁོ་མེ་སེ་ཇི་ཨེ་འདྲ་ཉེ་ཙམ་བཏང་གི་རེད་ཡ། དེ་རིང་ང་ལ་ནམ་རྒྱུན་ཡིན་ན་ད་ང་འདྲ་འདྲ་མེ་སེ་ཇི་རི་པ་ལའི་བཏང་ཨི་ག་སི་འདི་བྱིན་མེད། ཁ་ལོ་ཨི་ག་སི་ཕོག་མི་འདུག་ཡ། ཁ་ཚོ་ཁོ་རང་ང་ཚོ་ག་རེ་ལབ་པ་འདི་ངས་ཕར་ལན་ཏག་ཏག་རྒྱག་ཡོད་ཡ། ང་ཚོ་ང་ནོར་འཁྲུལ་མེད་ཚང་མ་ལན་རྒྱག་ཁྲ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 ག་ཡོད། ཁོ་དྲི་དགོས་ཚང་མ་ལ་ཡོད། ངས་ལན་ཏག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 ་རྒྱག་ཡོད། དེ་རིང་བ་ཐུག་སོང་ཡ། དེ་རིང་སྐད་ཆ་བཤད་སྟངས་དེ་ང་ནད་ཅིག་ཁྱོ་མ་སི་དེ་ག་ལ་སྤུ་གུ་མདུན་ལ་ཡོད་རེད། ཁྱོ་ག་མཉམ་དུ་ཡོད་རེད། ང་ནད་ཅིག་ཁྱོ་མ་སི། ངས་འདི་ཅིག་ཁ་ཕྱིན་ངས་ཁོ་རང་ལ་མེ་སེ་ཇི་བཏང་མེད། ཁོ་རང་ལ་མེ་སེ་ཇི་བཏང་ན་ཁོ་ངའི་རྩ་ང་གྲོ་འདི་དང་ཁོ་ང་ཚོ་ཙམ་མེ་སེ་ཇི་གོ་གི་འདུག་ངས་ཀྱི་ཁོ་བུ་མོ་དེར་མེ་སེ་ཇི་བཏང་ཡིན། གང་ལ་ཁོ་བུ་མོ་དེ་དང་ང་འབྲེལ་བ་ཡོད་ར། ཁོ་བུ་མོ་དེ་ང་དེ་རིང་ཁང་པ་ལྟ་ག་སླེབས་ཡིན་ལབ་ར། ངས་ལབ་ཡིན་བུ་མོ་དེར་མེ་སེ་ཇི་བཏང་ཡིན། དེ་ཕྱིན་ངས་ཀྱི་ཨེག་སེབ་བྱས་མེད་ལབ་ཡིན། ཁྱོད་ཚོ་ཁང་པ་ལྟ་ག་སླེབས་ནས་ཨེ་འདྲ་ཅིག་སི་ཅུ་ཨེ་ཤན་ཨེ་འདྲ་ཅིག་ཆགས་ཀྱི་རེད་བསམ་ངས་མེ་སེ་ཇི་ང་ཚོ་ལ་སི་ཊེ་རེས་དགོས་ཡ་མི་འདུག་ལབ། ང་ཚོ་ཁང་པ་སྤོས་དུས་ཌའི་རེག་ཁྱོད་ཚོས་མཐོང་ན་མཐོང་བར་དེ་དུས་ལབ་ན་ལབ། དེ་ནི་སི་སང་རག་ལབ། འདི་བཞིན་ང་ས་ཁ་ཚིག་ནས་ཨེག་སེབ་བྱས་མེད་ལབ་ར། དེ་ནི་ཁྱོད་རང་གི་ཨུ་ཚུགས་ཡོད་ཀྱང་ང་ཨེག་སེབ་བྱས་ཡིན་ལབ། དེ་ལ་ཁྱོད་རང་ཚོ་རི་སི་པེག་བྱེད་མི་འདུག་ལབ་ར། ང་ཚོ་གི་ངས་ཨེག་སེབ་བྱེད་རྒྱུ་དེ་ལ། ང་ཚོ་གི་ནོར་འཁྲུལ་དེ་ལ་ཨེག་སེབ་མ་བྱེད་ནི་ང་ཚོ་དངུལ་སྤྲད་མེད། ང་ཚོ་རེག་ནུང་སྤྲད་མེད། ང་ཚོ་གླ་ཆ་སྤྲད་ཡོད། ང་ཚོ་རེག་ནུང་སྤྲད་མེད། དེ་ནི་འགྲོ་བཞག་ན་ང་ཚོ་ཚར་རེད། ང་ཚོ་ལབ་ཀྱི་མེད་ལབ་ར། ངས་མོ་ལ་དྲིས། ཨེ་འདྲ་རིང་པོ་ཅིག་བྲིས་མེ་སེ་ཇི་བུ་མོ་དེ་ལས། བུ་མོ་དེ་ཏིས། I don't know ལས་ག་རེ་ལས་ཡོད་ཧ་གོ་མ་སོང་ར། མོ་ཏིས་ང་སེན་སི་བལ་འདྲ་མཐོང་གི་འདུག་ཡ། ཨ་ནི་ངས་ལབ། ང་དགའ་མ་སོང་ལབ། ཁྱོད་ཨ་ཕ་གི་སྐད་ཆ་བཤད་སྟངས་དེ་ང་དགའ་མ་སོང་ལབ་ར། དངོས་གནས་ཁོ་ར་ང་ཚོ་གི་ཅིག་ཁ་ལོ་ཧ་ལ་མ་སོང་ཅིག་སུད་སི་ལ་བསྡད་ནི་ད་བེད་ཁོ་ར་བེད་ཀ་རའིམ་ཞུ་ཅིག་བེད་ཁོ་ར་ཞེ་ན་ཚ་བོ་ཅིག་ཞུ་ཅིག་བྱེད་བཞག་ཡ་འགྲོ། ནོར་འཁྲུལ་ཞུ་ཅིག་བྱེད་བཞག་ཡ་འགྲོ་སྐད་ཆ་བཤད་སོང་ལབ་ར། ང་ཚོ་དགའ་མ་སོང་ལབ། སེམས་པ་དཔེ་ཕངས་སོང་ལབ། མེ་བི་ང་ཚོ་སྐྱབས་བཅོལ་ར་འདི་ཕྱིན་ཁྱོད་ཚོ་སྐྱབས་བཅོལ་བཏང་གི་ཡོད་ཀྱི་རེད་ལབ་ར། ཁྱོད་ཚོ་སུད་སི་མི་ཡིན་ན་ཨེ་འདྲ་བཤད་ཐུབ་ཡོད་ཀྱི་མ་རེད་ལབ་ར། ཁྱོད་ཧ་གོ་མ་རེད་ལབ། ཁྱོད་པའོ་གི་ཟླ་བ་གཅིག་དང་ཕྱེད་ཀ་ཙམ་ང་ཚོ་ལ་མེ་སེ་ཇི་བཏང་ཉེ་ཙ་བསྡད་ཀྱི་འདུག་ལབ་ར། གཅིག་གཅིག་འགྲིག་མ་གཉིས་གཉིས་འགྲིག་མ་ཟེར་མེ་སེ་ཇི་བྲིས་བསྡད་ཀྱི་འདུག་ལབ་ར། སེམས་ལ་ཕོག་སོང་ལབ་ར། ཧར་ཊི་བྷི་རེ་ཀིང་ཆགས་སོང་ལབ། དྲང་པོ་བཤད་ང་སེམས་པ་ཡང་སྐྱོ་སོང་ལབ་ར། ག་རེ་བྱས་ནས་ཨེ་འདྲའི་རུ་ཌི་ལི་སྐད་ཆ་བཤད་དགོས་རེད་ལབ། ང་ཚོའི་མི་རེད། ཁོའི་མི་རེད། མི་སྐད་ཆ་བཤད་ཡ་ཡོད་ར་ལབ། སྐད་ཆ་ཡག་པོ་ཅིག་བཤད་ཡོད་ར་ལབ། ཁྱོད་ཚོ་ཨེ་འདྲ་བྱེད་བྱ་ཨེ་འདྲ་ང་ཚོ་ཡིན་ནའི་ཁྱི་ཐང་ཅིག་ཡོད་ར་ལབ་ར། ཁྱོད་པའོ་སྐད་ཆ་བཤད་ན་ང་དེ་རིང་ཨེག་སེབ་བྱེད་ཐུབ་མི་འདུག་ལབ། ང་it's not acceptable at all ལབ་ར། ང་ཅི་དགའ་མ་སོང་ལབ། ཅི་ཁོ་རང་དགའ་མ་སོང་ལབ་ར། དེ་ཕྱིན་ངས་ཁྱོད་རང་ལ་བི་སིཊ་བྱེད་ཀྱིན་བྱེད་ཀྱིན་ལབ་རྒྱུ་དེ་ཨེག་སེབ་མ་བྱེད་ཀྱི་འདུག་དོན་དག་འདི་རེད་ལབ། དེ་འདྲ་ཅིག་བྱུང་གི་རེད་བསམ་ནས་ངས་ལབ་མེད་ལབ་ར། ཨ་ནི་ང་སེམས་པ་ཅི་བཟོད་མ་སོང་ར། དྲང་པོ་བཤད་ག་ག་ཡིན་ནའི་སེམས་པ་ཡོད་ཕངས་ཤོས་ཡ། ཁོ་སྙིང་རྗེ་ཨེགས་པི་རེས་བྱེད་དུས་ཁག་པོ་ཡོད་རེད། ཡིན་ནའི་I feel him. ང་ཁོ་ཕིལ་བྱེད་ཐུབ་འདུག་ར། ག་ཅི་ལབ་ན་བཟའ་ཚང་རེད། ལོ་མང་པོ་མཉམ་དུ་བསྡད་རེད། ཏིས་ཅིག་ཧ་གོ་འདུག་བཟའ་ཚང་བཟའ་ཚང་འཚོ་བ་དེ། ཁོ་ཡོད་ཕོ་ཤ་ཡིན་ཅེ་ཁ་ནས་ལབ་སོང་ར། ཨེ་འདྲ་ད་སྐད་ཆ་ད་ཨེ་འདྲ་ད་མ་རག་འགྲོ་ལབ་སོང་ཡ། ང་ཡང་ནད་ཁྱོང་མི་འདུག་དྲང་པོ་བཤད། ང་ནོར་འཁྲུལ་མེད་ན་ར་ང་ཁ་བཙུམ་བསྡད་མཁན་དེ་མིན། ངས་ཁ་ཅིག་ལམ་སང་ང་སོ་ཤལ་ཨེ་སི་སི་ཊེན་ཊི་ལ་ང་མེ་སེ་ཇི་བཏང་ཡིན་ར། ཁྱོད་རང་གིས་ང་ལ་ལབ་འདུག་ཨ་ལས། ཆུ་ཚོད་གཟའ་པ་སངས་ཆུ་ཚོད་དང་པོ་ཕྱེད་ཀ་ལ་ཁྱོད་རང་ཁང་པ་དེ་ཧེན་ཌི་ཨོ་ཝར་བྱེད་དགོས་ལབ་འདུག་ཨ་ལས་ར། ང་ད་ལྟ་ང་སྦྱིན་བདག་འདི་ཐུག་སོང་ལབ། སྦྱིན་བདག་གིས་ང་ལ་ང་ས་པེ་སང་བྱེད་ཀྱི་མེད་ལབ་སོང་ལབ་ར། ཁྱོད་ལ་སྐད་ཆ་གཅིག་བཤད་ཤག་ང་ལ་སྐད་ཆ་གཉིས་པ་བཤད་གཉིས་བཤད་འདུག་ལབ། ང་ཧ་གོ་མི་འདུག་ལབ། ང་མི་འདི་མགོ་ཚོས་མི་འདུག་ལབ་ར། ཁོ་ང་ཚོ་ལ་སྐད་ཆ་འདི་རུ་ཌི་ལི་བཤད་སོང་ལབ། ང་དགའ་མ་སོང་ལབ། ང་ཚོ་སེམས་པ་དཔེ་ཕངས་སོང་ལབ་ར། ཁྱེད་རང་ཚོ་སུད་སི་མི་ཕྱི་ལོགས་ལ་ཨེ་འདྲ་བྱེད་དགོས་རེད་ལབ། མི་ཕྱི་ལོགས་མི་ལ་ཨེ་འདྲ་བརྙས་བཅོས་བཏང་དགོས་རེད་ལབ། ངས་ཁྲིད་འདྲ་འདྲ་བོ་ར། ང་སོ་ཤལ་ཨེ་སི་སི་ཊེན་ཊི་ནང་ངས་ཚང་མ་ཀམ་པི་ལེན་བྱེད་ཡིན། ང་ལ་ཁོ་ག་ཅིག་མེ་སེ་ཇི་གང་ཚ་ཡོད་ལབ། ངས་ང་གཉིས་ཐུག་གི་ར། ང་ཚོ་ས་དང་པོ་ཐུག་གི་ར། ངས་སྐད་ཆ་ཁྱོད་ཚང་མ་སྟོན་དགོས་ལབ། ངས་གལ་སྲིད་སྟོན་དགོས་ཡོད་ན་སྟོན་དགོས་ལབ་པ། ཁོ་ཚོ་ཡང་གཞུང་བ་ལས་ཀ་བྱེད་དགོས་ར། ཨེ་འདྲ་ཞུ་ཞུ་འདི་ད་བྱེད་ཀྱི་མ་རེད་ཡ། ཡིན་ན་ང་རང་ལས་འགན་ར་ཡ། ང་རང་བྱུང་སྐྱོར་ར། དངོས་གནས་ནད་ཅིག་ཁྱོང་མ་སོང་། དཀོན་མཆོག་གསུམ་ནད་ཅིག་ཁྱོང་མ་སོང་ཡ། ང་ཚོ་དང་པོ་ཁོ་ར་ཁང་པ་མ་ར་ཡོད་མྱངས་སོང་ཡ། ཁང་པ་ར་ཡོད་དཀའ་ལས་འདུག་མ་ཡོད་དཀའ་ལས་འདུག་ཁང་པ་འཚོལ་ཡོད་མྱངས་སོང་ཡ། ཁང་པ་འཚོལ་ཚར་ནས་བོད་ལ་ཡོད་འདི་ཞིག་ཡོད་མྱངས་སོང་། ག་ག་ཁོ་རང་100%་དེ་ང་རང་སེམས་པ་རྣམ་དག་བྱས་ནས་ད་ཁ་ལོ་ར་སྐྱེ་མེད་ཡིན་ལ་ཨེ་འདི་སུ་ལ་བསྡད་བསྡད་མེད་ཡོད། ཨེ་འདི་འཇོན་གྱི་མེད་དོན་དུ་རོ་ཕྱིན་མེད། ང་རང་སེམས་པ་ག་རེ་ཡིན་ན་འཇོན་འཇོན་དཔག་ཚོད་ཚང་མ་ཕྱིན་ར་ཡ། ད་འདི་ནང་འདི་ཨོ་ཁེ། ད་ནང་འདི་སྟོང་པ་རོ་ཆགས་སོང་། ད་འདི་གཙང་མ་རོ་སུན་སྤྲད་དགོས་བསམ་སོང་ཡ། དངོས་གནས་བྱས་ན་སྦྱིན་བདག་བྱེད་སྟངས་ལྟ་ན་ར་ཚོར་གཏིང་གི་ཞན་འགྲོས་དེ་འདྲ་རེད་ཤི་ཡ། བརྙས་བཅོས་ད་ར་ས་ཟླ་བ་གཅིག་ཏུ་ཕྱེད་ཀ་ནས་བརྙས་བཅོས་བཏང་ཁོར་ད། ཡིན་ནའི་དེ་རིང་ཁོས་བྱེད་སྐྱོ་བྱོས་ར། དེ་རིང་རྣམ་འགྱུར་སྟོན་སྟངས་བྱོས་ར། རྣམ་འགྱུར་སྟོན་སྟངས་དང་སྐད་ཆ་བཤད་སྟངས་བྱོས་ར། འདི་ང་སེམས་པ་ལ་ཅེས་ཟུག་མ་སོང་། དཀོན་མཆོག་གསུམ། ང་ཡོད་ཁོང་ཁྲོ་ཟ་སོང་། ཡོད་སེམས་པ་ཕོག་སོང་། དྲང་པོ་ཅིག་སེམས་ཡོད་སྐྱོ་སོང་། བསམ་སོང་ར། དཀོན་མཆོག་སུད་སི་མི་རང་ཡིན་ན་ཨེ་འདི་ད་ཁོ་ཨེ་འདི་སྐད་ཆ་བཤད་ཀྱི་མ་ར། ག་ཚོད་མོ་ག་ཚོད་ནང་བཙོག་པ་བཟོས་ཡོད་ན་གི་སྐད་ཆ་བཤད་སྟངས་ཡོད་ར། ང་ཚོ་ནོར་འཁྲུལ་ཕྱིན་མེད་ལབ་མེད་ར། ང་ཚོ་གི་ཡིག་ཚང་སྤུ་ཡོད་རེད། ཡིག་ཚང་མང་པོ་སྤུ་ཡོད་རེད། ཁ་ཅིག་ང་ནང་ལ་བསྡད་ན་ར་ང་ཌེ་ཀོ་རེ་ཤན་བྱེད་མཁན་དེ་འདྲ་ཡིན། ང་དགའ་པོ་ཡོད་ར། སོ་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 བསྡད་ས་དེ་སྙིང་རྗེ་མོ་བཟོས་ཡོད་ར། སོ་སོ་མཚན་གཅིག་ཉལ་དགོས་ན་གི་སེམས་སྐྱིད་པོ་ཞིག་ཉལ་ཡོད་ར། ང་ཨེ་འདྲ་ཡིན་ར། ཁ་ཤས་ཡང་ཞེ་དྲག་ཞེ་དྲག་ཌེ་ཀོ་རེ་ཤན་བྱེད་དགའ་པོ་མེད་ད། ང་ཨེ་འདྲ་མེད། ང་ཅིག་སྙིང་རྗེ་མོ་བཟོས་དགའ་པོ་ཡོད་ཡ། ད་ཁ་ཅིག་ད་ང་ཚོའི་ནང་འདི་ནས་འགྲོ་ཡ་གི་འཆར་གཞི་སྐོར་ཡོད་མ་རེད། ང་ཚོ་ཞུ་ད་བེད་ཁོ་ར་ཞུ་ཨོ་སི་བསྡད་དགོས་བསམ། ཁ་ཅིག་ནང་དཔེ་ཡག་པོ་དྲང་པོ་ཞིག་ཡོད། ད་ཁོ་ར་ཁང་གླ་སྤར་གྱི་ལབ་རེད། ཁང་གླ་སྤར་གྱི་ལབ་དུས་ང་ཚོ་སོ་སོ་བ་ཇེཊ་བེད་ལྟ་དགོས་ར་ཡ། དྲང་པོ་ཞིག་སོ་སོ་ཟ་དགོས་རེད། བཏུང་དགོས་རེད། ཕ་མ་སྤུན་ཀྱག་ལྟ་དགོས་རེད། ག་རེ་ཡིན་ནའི་ད་སྤུ་གུར་འགྲོ་སོང་བཏང་དགོས་རེད། ཡོང་མི་འདུག་ཡ། མོ་ཊ་ཡོད་རེད། འགྲོ་སོང་ཡོད་རེད། བརྙས་བཅོས་བཏང་གི་རུ་ཕིལ་བྱེད་ཅོ། ག་བ་ད་རླུང་ཡོད་ས་ཤོ། ཅ་ལག་ལྷག་རྒྱུ་ཏི་སི་ཅོ་ཚང་མ་པེག་ཕྱི་ར། མོ་ཊ་ཡ་ཁང་པ་ཡ་གང་དེ་ལ་སྐྱེལ་ག་འགྲོ་སི་ཡོ། འགྲོ་ལ་སི་ད་ང་ཚོ་འགྲོ་ཤོག་འོ་ལ་སི་དེ་ལ་མ་བསྡད་གོ་ལ་སི་ར། ཁོ་གི་ཨེག་སེབ་བྱེད་ན་རེད་མ་བྱེད་ན་རེད། ང་ཚོ་སྡེ་བ་ལ་མ་བསྡད། འདི་ཨེ་རི་ཡ་ཁོ་ར་ལ་མ་བསྡད་གོ་ལ་སི། ཁོ་ད་བུ་སུ་ཏོག་ཤོ། ང་ཕིལ་བྱེད་ཐུབ་སི་ཡོ། ང་རང་ཁྱོ་ག་ཏིས་སྐྱིའུ་མེད་བ་ད། ཁོ་ཡི་ཨེག་སི་པི་རེ་སི་བྱེད་མ་རེད། འོ་དེ་ཁོ་ལ་ཡག་ཤོས་རེད་ཡོ། ཁོ་ཨེག་སི་པི་རེ་སི་བྱེད་ད་ང་ད་སྨྱོན་པ་ཆགས་ཡོད་འགྲོ་ཤི་ཡོ། ང་ཁོ་བ་ཅིག་དཀའ་ངལ་ད་དེ་ང་ལྟ་ཐུབ་མི་འདུག་ཡོ། ཨེ་ཊེ་ཆ་ཡོད་ཆ་ཡོད་ར། ད་བཟའ་ཚང་ར་ཡ། ཨོཕ་ཀོར་སི་སོ་སོ་ཁྱོ་ག་ལ་ཨེ་ཊེ་ཆ་དགོས་ཡོད་པ་ར་ཡ། ཡིན་ནས་ང་ཁོ་བ་ཅིག་ཕི་ལིང་ཧ་གོ་འདུག་ཡོ། ཁོ་ཏིས་ཕོག་ཤག་དེ་རིང་ཡོ། སྙིང་རྗེ། ལམ་སང་ནང་སླེབས་པ་ད་ཁོ་རང་དོག་ལོ་ཅ་ལག་ཏིས་ཏིས་ལྷག་ལྷག་སྐྱོན་དུ་པུར་ད་སི་ཡོ་འགྲོ་ལ་སི། ང་ཚོ་ངས་ད་ལྟ་རང་ཅ་ལག་སྐྱེལ་ག་འགྲོ་དགོས་ལ་སི་ར། ཆུ་ཚོད་ 6་ཕྱེད་ཀ་ཟིན་ཚར་ཡ། གང་སྐྱེལ་ག་འགྲོ་དགོས་རེད་ཡོ། སང་ཉིན་ལས་ཀ་ཡོད་རེད། ཁོ་སང་ཉིན་ཞོགས་ཀས་སྔ་པོ་ལས་ཀ་རེད་ཡོ། མི་ལུང་པར་བསྡད་ལས་སླ་པོ་མི་འདུག་ད། བརྙས་བཅོས་བཏང་མཁན་མང་པོ་ཐུག་འདུག་ད་དཀོན་མཆོག་ད་ལྟ་བར་དུ་མྱངས་མྱངས་མྱངས་བྱས་ལས་དཀོན་མཆོག་གསུམ། ངས་ཡུ་ཊུབ་ནང་ངེད་ཀྱི་ཅེས་ཤེར་བྱས་ཡོད་མ་རེད། ག་རེ་ང་གཉིས་ག་རེ་སི་ཅུ་ཨེ་ཤན་ག་ལ་བསྡད་ཡོད། ག་འདྲས་མྱངས་བསྡད་ཡོད། ག་རེ་བྱས་བསྡད་ཡོད། ག་རེ་པོ་རོ་སེ་སི་འགྲོ་བསྡད་ཡོད་ཅི་ང་ཤེས་ཡོད་མ་རེད། ངེད་ཀྱི་ད་ལྟ་བར་དུ་ང་ཤེར་བྱས་མ་མྱོང་ར། འཁྱམ་འཁྱམ་འགྲོ་རྒྱུ་འགྲོ་ད། ཅིག་ཡ་མ་ཀོན་སར་འགྲོ་རྒྱུ་འགྲོ་ད། ཨེ་འདྲ་འགྲོ་འདི་པར་ཊི་འགྲོ་ད། ཅིག་ཡོད་ཨ་འདྲ་འཛོམས་འཛོམས་འགྲོ་ད། ཨེ་འདྲ་ག་ཅིག་བླུགས་བསྡད་ཡོད་ར། ཡིན་ནའི་སོ་སོ་དཀའ་ངལ་འདི་ཅི་ཤེས་མེད། པ་རའི་ཝེ་སི་པར་སོ་ནལ་བཞག་དགོས་ར། འདི་ཏིས་པ་རའི་ཝེ་སི་ཏིས་བཞག་དགོས་ར། ཡིན་ནའི་ར་ང་ཚང་མ་ཚ་གི་ར། ངས་ཁྱེད་རང་ཚོ་ལ་ར་ང་གཉིས་ཀྱི་སུད་སི་ནང་སླེབས་ནས་ང་གཉིས་ཀྱི་ཅིག་ཡོད་ར། མྱང་རྒྱུ་བྱོས་ར། ངས་ཁྱེད་རང་ཚོ་ལ་ A to Z བཤད་དགོས་ལོ། ངས་མི་གཅིག་ལ་ཕན་ཐོགས་ན་ང་དགའ་ས་རེད་ཡ། དྲང་པོ་བཤད། ད་འདི་ད་ལྟ་ངས་ཁྱོད་རང་ཚོ་ལ་བཤད་ཅིག་བྱེད་ད་ཁང་པ་ག་ཅིག་སྐོར་ལ། འདི་ཆུང་ཆུང་རེད་ད། ད་ང་གཉིས་དཀའ་ངལ་ལྟ་ན་ཆུང་ཆུང་རེད་ཡ། But still, you know, ང་བརྙས་བཅོས་བཏང་གི་འགྲོ་ཕིལ་བྱེད་ཅག་དེ་ཕྱིར་ང་དེ་རིང་ཁྱེད་རང་ཚོ་མཉམ་དུ་ཤེར་བྱེད་ང་སྤྲོ་སི་ཡ། ང་སེམས་པ་འཁྱིལ་ཐུབ་མ་སོང་དཀོན་མཆོག་གསུམ། ཁོ་ཚོ་ང་ཚོ་གདོང་པ་དང་ནས་འདི་སྐད་བཤད་འོར་དང་འདི་བརྙས་བཅོས་བཏང་འོར་དང་དངོས་གནས་མི་ལུང་པ་ལས་སླ་པོ་མི་འདུག་ད་སོ་སོ་ཕ་མ་སྤུན་ཀྱག་མེད་ས་ལ་ཡོད་དཀའ་ལས་འདུག་དངོས་གནས། But situation ག་འདྲ་མོ་ག་འདྲ་འདྲ་ཅིག་ཡིན་ན་ར་ང་give up ཅིག་བྱེད་ཀྱི་མེད། ང་ཨེ་འདྲ་ཡིན་ར་ང་ success ཆགས་ན་རེད་མ་ཆགས་ན་རེད་ང་ give up ཅིག་བྱེད་ཀྱི་མེད། ང་ལོ་གཅིག་འགྲོ་ན་རེད་ལོ་གཉིས་འགྲོ་ན་རེད་ར་ང་ fight བྱེད་ཐུབ་བྱེད་ཀྱི་ཡོད་ད་ར། ང་ཨེ་འདྲ་འདྲ་བོ་ situation ཆགས་དུས་སྐབས་སུ་སོ་སོ་བྱེད་ཐུབ་མི་འདུག་ང་ཡོད་སེམས་ཕམ་གི་འདུག་དྲང་པོ་བཤད། ཁྱེད་རང་ཚོ་མཉམ་དུ་ཤེར་བྱེད་ང་ཁྲོས་དྲང་པོ་བཤད། ང་རང་སེམས་སྐད་ཆ་འདི་ར་དེ་རིང་ཨེ་འདི་ད་ལྟ་རང་ག་བྱུང་ད་ལྟ་རང་ག་ང་དུག་ལོག་ཡི་པི་མེད་ཡ། དུག་ལོག་ཡི་ལྗིད་པོ་རྒྱག་མེད་ཡ་ནང་ལས། ག་ག་དོ་ཅ་ལག་ཚོ་པུ་ར་ད་ཁྱིན་འགྲོ་མོ་ཊ་རྒྱག་ནི་ཡ་ཁྱིན་འགྲོ་གི་ལ་དེ་ཡི་མེད་ལ་སྟེ་ལ་ཡ། ད་ང་ཚོ་ད་རུང་ཕྱི་ཟླ་གསུམ་པ་ཨེན་བར་དུ་ལྷག་རྒྱུ་ད་དུས་ཚོད་ཡོད་ད་རེད། ད་ཁོ་ཨེ་འདྲ་རྙེད་ཚར་དེ་བར་དུ་སྐད་ཆ་ཨེ་འདྲ་ཤེས་འདུག་ར། ཨ་མ་སྐད་ཤེས་ན་ཡོད་ཤེས་ན་ཚོ་ཤེས་སོང་ང་ད་ར། སེམས་པ་ན་ཨེ་འདྲ་ཟུག་རྒྱག་སེམས་པ་ཨེ་འདྲ་ན་སུ་དཀོན་མཆོག་གསུམ། ཁོ་དུས་ལ་ངུ་མེད་སེམས་པ་ཡོད་ཕངས་ཟེར་མིག་ད་མིག་ཆུ་གང་ཚ་ཁེངས་ཟེར་ཡ་ཡིན་ནའི་ཁོ་དུས་ལ་ངུ་མེད་ག་ཁོ་དུས་ལ་ངུ་ན་མ་ང་བརྙས་བཅོས་བཏང་གི་བསམ་ཟེར་ར་ཚོ་ situation པ་ཡི་strong དེ་འོ་ར་ཡ། Anyways ཨེ་འདྲ་འདྲ་བོ་བྱུང་སྟ་ཨེ་འདྲ་འདྲ་བོ་རེད་ཤི་ད་གང་ཤ་མ་སོ། སློབ་གྲྭ་འགྲོ་དུས་རུལ་སི་འདུག་ཏིས་སྦྱང་ཡིན་བསམ་སོ་ཡ་ཡིན་ན་ཨེ་འདྲ་ད། ཨེ་འདྲ་ད་བརྙས་བཅོས་བཏང་གི་བསམ་མ། ཕྱི་རྒྱལ་ལས་བསམ་བློ་ཡག་པོ་བཏང་མི་ཤེས། མགོ་ཉལ་ས་འདྲ་བོ་མེད་ན་དཀའ་ལས་ཁག་པོ་འདུག་ད། འདི་ག་ལ་སི་ཅུ་ཨེ་ཤན་སྡུག་ཅག་ཆགས་ན་འདི་ལས་མང་དཀའ་ལས་འདུག་ད་དངོས་གནས། ད་འདི་ང་རང་གི་ཉམས་མྱོང་ཐོག་ནས་ཤེས་ཡོད་ར། རྒྱ་གར་འདི་ངས་ཁ་ཤས་ཕྱི་རྒྱལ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 ་ལབ་ཡོད་དོ་ཡ། ད་སོ་སོ་སླེབས་ར་རླུང་རྟ་བསྒྱུར་ཡག་པོ་ཆགས་ན་ད་རྩེ་གྲ་རེད། དངོས་གནས་རྩེ་གྲ་རེད་ར། ཡག་པོ་མ་ཆགས། ཨེ་འགྲོ་ཆགས་ན་ར་དངོས་གནས་ཡ་ཡོད་དཀའ་ལས་འདུག་ད། ག་ག་ང་གཉིས་དྲང་པོ་བཤད་ཡིན་ད། ལོ་དེ་འདྲ་མང་པོ་མྱངས་མྱོང་ར། སེམས་ཤུགས་ཁོ་རང་མ་ཆག་འདི་གས་གཅིག་གཅིག་ལ་སེམས་གསོ་བྱེད་འདི་ཡོད་ར། གཅིག་གཅིག་ལ་ཁ་ལ་བོར་ད་སེམས་ཤུགས་སྤྲད་འདི་ཡོད་ད། ཁ་ཡོད་མ་འགྲིག་འགྲོ་ལས་བྱ། མི་ཚང་མ་འགྲིག་གོ་ང་གཉིས་ཁ་ཆེ་འགྲིག་མ་རེད་ལས་བྱ། ང་རང་སེམས་པ་ཕངས་འདོད་ད། ད་རུང་ངས་ཁོ་ལ་སེམས་གསོ་བྱེད་ཀྱི་ཡོད་ད། ཁ་ཡོད་མ་རེད་ག་ག་འགྲིག་འགྲོ་ཁ་ཡོད་མ་སེམས་མ་སྐྱོ། ཁོ་འཛམ་འཛམ་ཁོ་རང་མིག་ཆུ་བཏང་གི་རེད་སྙིང་རྗེ། ང་འགྲོ་ཨེ་འདྲ་སྐྱེ་དམན་འགྲོ་ཨོ་པན་ལི་བྱེད་ཀྱི་མ་རེད། ཁོ་བན་བྱེད་རེད་ཡ། ཙབ་ཙབ་ང་ངུ་དུས་ཁོ་ང་ལ་འཐམ། གས་མ་རེད་ག་ག་འགྲིག་འགྲོ་རེད། ང་གཉིས་འགྲིག་འགྲོ་རེད། ང་གཉིས་མཉམ་དུ་ཡོད་ན་འགྲིག་འགྲོ་རེད་དེ་ལབ་ཡོད་ད། ད་བར་དུ་ཨེ་འདྲ་ཕྱིན་ལེ་ད་ང་གཉིས་ཕའིཊ་ཕྱིན་ལེ་ར། སི་ཅུ་ཨེ་ཤན་ག་རེ་མོ་ག་རེ་ཆགས་ནས་ད། Anyways ད་འདི་ལའིཕ་གི་པར་ཅིག་རེད་ར། དེ་རིང་བྱུང་རྒྱུ་འདི་ཡོད། ཁྱེད་རང་ཚོ་མཉམ་དུ་ཤེར་ཕྱིན་ར། ད་ང་འདི་རྗེས་ལ་ང་དྲན་པ་བརྗེད་དངོས་གནས་སུ་ད་ལས་སླ་བོ་ད་བརྗེད་ཐུབ་ས་མ་རེད། ང་ཨེ་འདྲས་འགྲོ་འདྲས་ང་རང་ནུས་འདྲས་མེད་ནས་ང་ལ་མི་གཅིག་གིས་ཨེ་ཊེག་བྱེད་ན་ར་ང་ཁྱི་ཐུག་མེད་ཡོད། ད་འོ་འདྲ་རེད་ནི་ཁྱེད་ལ་འདི་ང་ཇསི་ཤེར་ཅིག་བྱེད་ང་འགྲོ་སུ་ཡ། དེ་རིང་ཉི་མ་ཉིན་གང་ཡ་སྤོ་དེ་མིག་མཐོང་བསྡད་ས་རེད་ཡ། ཕྱིར་རླུང་སྟོན་རྒྱུ་དེ་པུ་ར་མཐོང་བསྡད་ས་རེད་ཡ། Anyways ད་གང་ཅི་ཁ་ལ་བར་ད་མི་ཚེ་འདི་འགྲོ་འོ་ར་ད། སོ་སོ་སི་ཅུ་ཨེ་ཤན་ག་རེ་མོ་ག་རེ་སླེབས་ན་མི་ཚེ་འགྲོ་འགྲོ་འོ་ར། ད་འགྲོ་ཡ་རེད་ད། ད་ལྟ་བར་དུ་ལོ་13་14་འགྲོ་ས་ར། ད་ལྟ་བར་དུ་སེམས་ཤུགས་མ་ཆག་འདི་ད་རུང་ཆག་མེད་ཡ། སྤང་གོ་ད་རུང་བརྙས་བཅོས་བཏང་ང་ཁས་ལེན་ཐུབ་ས་མ་རེད་ཡ། ངའི་ཨེ་སིས་ཊེན་ལ་གང་ཙ་A to Z ཁྲིད་ཁོང་ག་རེ་ག་རེ་བྱེད་མེད་ཡ། ངས་ཁོ་རང་བུ་མོ་ལ་ཡང་མེ་སེ་ཇི་བཏང་ཡིན་ངས། ཁྱོད་པའོ་ལ་མེ་སེ་ཇི་བཏང་མེད་ལེ། ཁ་ཆེ་ལ་ནི་ཁྱོད་པའོ་སེན་སི་མཐོང་མ་སོང་ལེ་ར། རླུང་འདོན་སྟངས་དང་གཅིག་བྱེད་སྟངས་རི་ཨེག་དེ་ང་དགའ་མ་སོང་ལེ། དེ་ཕྱིན་ངས་ཁྱོད་པའོ་ལ་བཏང་མེད་ལེ། ཁྱོད་ལ་བཏང་ཡིན་ལེ། ཁ་ཆེ་ཁྱོད་དེ་སེན་སི་བལ་མཐོང་གི་སེན་སི་མཐོང་འདུག་སེན་སི་ཡོད་འགྲོ་མཐོང་འདུག་ལེ། དེ་ཕྱིན་ངས་བཏང་ཡིན་ལེ་བ། ང་ད་རི་པ་ལའི་ད་གལ་ལེ་མ་སི་ཡ། ཨེ་ནི་ཝེ་སི་ལེ་ན་ལེ་མ་ལེ་མ་ལེ་ང་རང་ཁྲིད་དགོས་ཡ་ང་རང་ལག་བས་དེ་ལ་ཡི་ཡ། ཨེ་འགྲོ་བྱུང་ས་ཇས་ཁྱེད་རང་ཚོར་ཤེར་ཅིག་ཕྱིན་ར། ཡ་ང་ཚོ་བརྙན་བཟོས་དེ་ངས་དེ་འདྲ་རེད། འདི་ཚོ་གྲངས་ཚོ་དེ་ཤེར་བྱེད་ན། You know། བྱེད་ལའིབ་ལས་སླ་པོ་མི་འདུག་དྲང་པོ་བཤད། ཁང་པ་སྤོ་ཡས་ལས་སླ་པོ་མི་འདུག་སྤུ་གུ་ཡོད་ན་ལས་སླ་པོ་མི་འདུག་སོ་སོ་ལས་ཀ་ཐུར་ནས་དཀའ་ལས་ཡོང་གི་འདུག་ག་འདྲ་མོ་ག་འདྲ་བྱས་ནས་པོ་རོབ་ལེམ་ད་མེད་པ་སུ་གཅིག་ལ་ཡོད་མ་རེད་ཡོ། སོ་སོ་པོ་རོབ་ལེམ་དེ་ཆེ་ཤོས་རུ་མཐོང་གི་རེད་ཡོ། ཡིན་ནའི་ཚང་མ་ལ་དཀའ་ངལ་ཡོད་རེད་ཡོ། དཀའ་ངལ་ཡོད་རྒྱུ་དེ་ང་མ་ཤེས་ཤེས་ཁྱོད་རང་ཚོ་ལ་ཡོ། ཨ་ནི་ཡང་ཁ་ཤས་ཀྱིས་པི་ལིས་ཇཇ་མ་བྱེད་རོགས་བྱེད་རོགས། སྐུ་མཁྱེན་སྐུ་མཁྱེན་དགེ་བ་ཡོང་ལ། ང་རང་གི་སེམས་པ་སྐད་ཆ་ཚང་མ་བཤད་ཡིན་དེ་རིང་ཡོ། ཨ་ནི་ཡ་ཨ་ནི་ད་ཧ་མ་སི་ད་ཚང་མ་ལོ་བའི། ཚེ་རིང་ཚང་མ་ལོ། སོ་སོ་སེམས་སྐད་ཆ་འདི་བཤད་ན་དེ་སེམས་པ་ལྷོད་ལྷོད་ཆགས་འདུག་ཡ། ང་དཔེ་གང་ག་ག་མ་འགྲོ་བར་དུ་ང་གང་དེ་སྒོམ་བསྟན་པ་ང་ག་ག་འགྲོ་བ་དང་ང་ལམ་སང་བི་ཌི་ཡོ་ཨོན་བྱེད་པ། ཡ་འོན་ཏེ་འདི་རེད། ཚང་མ་ལོ་བའི། འོ་ན་འགའ་འོ་ན་འགའ་འོ་ན་འགའ། ག་ག་ཕེ་མི་ལི།